ཧེ་ལོ། ལྷན་རྒྱས་ཚང་མ་ལ་སླར་ཡང་། Hello guys། ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་པར་འགྲོ་བསྡད་ཡོད། པོ་ཊི་ཤོ་སེ་ལ་འགྲོ་བསྡད་ཡོད། ངའི་རོགས་པ་བློ་བཟང་མཁས་གྲུབ་ལགས། ཚང་གི་མི་ལགས། བདེ་ལེགས། ཨ་ནི་ད་ལྟ་ང་ཚོ་པོ་ཊི་ཤོ་སེ་ལ་ཡར་འགྲོ། ང་པོ་ཊི་ཤོ་སེ་སླེབས་ཚར་སོང་། ཨ་ནི་ཏིས་རྗེས་ལ་ཁ་ལག་ཟ་ག་འགྲོ་ཡིན་པ། དེ་རིང་ང་ཚོ་སི་ཁྲོན་ཡ་རྒྱ་མི། ད་ང་ཚོ་བོད་པ་གི་ཁ་ལག་ཁ་ཚ་དགའ་བོ་བྱེད་ཡ་ཁ་ཚ་བོ་དང་འདྲ་འདྲ་ཁ་ལག་ཟ་ཁང་ཞིག་ཡོད་རེད། ད་དེ་ལ་ང་ཚོ་ཁ་ལག་ཟ་ག་འགྲོ་བསྡད་ཡིན། ཨ་ནི་ངས་ཁྱེད་ཚོ་གི་ད་ལྟ་དེ་ལམ་ཁ་ཁ་ཅིག་ས་ཆ་དང་ཁྱེད་ཚོ་གི་འགྲེལ་བཤད་རྒྱག་སོང་། ཨོ། ད་དུ་བ་ཡི་ས་ཆ་མང་ཆེ་ང་ཚོ་རྒྱ་མི་རང་ཅིག་རེད་ད། རྒྱ་དང་ཝེ་ཏི་ནམ་མིང་དང་དེ་ཚོ་ཅིག་ཁ་ལག་ད། ཨ་ནི་དེ་རིང་ད་ཁྱེད་རང་གི་དམིགས་བསལ་ཆ་ནས་ད་ཁ་ལག་རོ་ག་རེ་རོ་ཟ་སྙིང་འདོད། ད་ཁ་ལག་མང་པོ་ཡོད་ར། ཁ་ལག་ད་དེ་ཁ་ཚ་བོ་འགྲོ་ཡོད་ད། ཨ་ནི། 辣子鸡 ལ་འགྲོ་ད། 宫保鸡丁 ལ་ནི་འགྲོ། ད་དེ་ཚོ་རྒྱུ་རུང་ཟ་ར་མ་ད་དེ་ཟ་ལེ་མ་དེ་ལ། ད་ན་ཡིན་ཁོ་རང་གི་ཀོ་རེན་ལ། ད་ཁ་ལག་ག་རེ་འདྲ་བོ་ག་འདྲ་འདྲ་བོ་ཟ་ན་ནི་ཅིག་ང་ཚོ་གཟུགས་པོ་ལ་ཡག་པོ་དང་ནི་འཆར་གཞི་འདྲ་བོ་ཅིག་ཡོད་ར། ཟོག་ཕུང་ཆུ་སུམ་ཕེ་ན་མཛོ་འདྲ་བོ་ཞིག་གཏོང་ཡ་ཡོད་ར། ཆེན་པོ་པ། གོ་ལ། ད་ཕ་གི་ད་མི་མང་རང་། ཁོ་རང་སྤྱིར་བཏང་ད་ལྟ་ཕོག་ལ་དེ་ལ་དཔེ་དགའ་བོ་ཡོད་རེད། སྤྱིར་བཏང་མི་ཁོ་ར་ཅིག་ཕོག་གི་ཊའིབ་འདྲ་བོ་ཅིག་ཡོད། གང་དེ་སི་ཁྲོན་སང་གང་དེ་ཡོད། ཕོག་དེ་ཁོ་ག་ཚོད་ཟ་བོ་ལབ་ན་ཡ། ཕོག་དེ་ཆ་ས་སྦལ་སྐོར་མཐོང་བ་དང་ང་ཚོ་དེ་ཞེད་འགྲོ་ཡ་ཅོ། ཧ་ཡང་འགྲོ། ཨ་ལ་འདི་ཧོ་ཀོ་ཟ་སར་འདུག་ད་སྒོ་རྒྱག་ཤག་འདི་ཚང་མ་ཡོད། ད་ལྟ་སྒོ་ཁྱ་ཚ་རེད་རེད་ཤག་ཨ་ལ། ཨ་ལ་སྒོ་ཕྱེ་ཡིན་ཟེར། དེ་ཁོ་རང་ནང་རེད་ད། དེ་ནས་ཡར་འགྲོ་ཁུག་ཀྱོག་ཅིག་ཡོད་རེད་ད། ད་དུ་བ་ལ་ད་ཕ་གིའི་ཁྱེད་ཚོ་ཐུང་གི་དང་། ཨོ་ཟ་ཁང་ཕ་གི་འདི་རེད། 天天王 ལ། ད་དེ་སྒོ་རྒྱག་ཤག 天天王特色四川 ལ་ད་དེ། ཨོ་ལ་ལ་ད་སྒོ་རྒྱག་ཤག་ད་ང་ཚོ་ད་ཟ་ཁང་ཞིག་ད་ལྟ་ག་འགྲོ་ཡིན་པ། ཡ་ད་ང་ཚོ་འདི་སི་ཁྲོན་ཁ་ཆེ་ཟ་ཁང་དུ་སྒོ་རྒྱག་ད་ནི་ཁ་ལག་ག་རེ་ཟ་ཡ་རེད་ད། ད་ལ་མེན་ཡོད་རེད་ལ་ཡིན་ཅེ། ཨ་ནི། སྐད་དེ་སེས་སྐད་ད། ད་ལ་མེན་ཡོད་རེད་ལ་ཡིན་ཅེ་ད། ད་ལ་མེན་ཟ་འགྲོ་གི་རེད་ལ་ཡིན་ཅེ་ད། དེ་ལ་མེན་ཟ་ས། ག་དེ་འདི་རེད། ཨ་ལས་ད་འདི་ལ་མེན་ཟ་ས་རེད་ལ་ཟ། ལ་མེན་ཟ་ས། དེ་སྒོ་རྒྱག་དེ། ད། ད་ཁོ་རང་གི་ད་རེས་ཟ་ཁང་རྫིག་པོ་ཞེ་པོ་ཅིག་ལ་ཁྲིད་སོང་ད་རེས། ཝེ་ནམ་གྱི་ཕོ་ལ་ཁྲིད་སོང་ལ། ཝེ་ནམ་གྱི་ཕོ་བ་ཞིག་ད་ཞེ་པོ་ཅིག་ཡོད་ལ། ཡིན་ན་ཡོད་རེད་དོ། ད་ཅིག་ཅིག་འགྲེལ་བཤད་རྒྱག་ད་དེ་ཚོ། ཝེ་ནམ་གྱི་ནེམ་ལ་དེ་རེད། དེ་ནས་དེ་ཁ་རབ་རེད་དོ། དེ་ཁོང་ཚོ་གི་ཅིག་ཨ་ནི་གོང་དེ་ག་འདྲ་ར་ཞིག་འདུག་གོང་དེ་འདྲ་རྐང་བཞི་ལ་ཡ་སྒོར་མོ་དྲུག་རེད་ཤག་ཡུ་རོ་དྲུག་དེ་རྐང་དྲུག་ལ་ཡུ་རོ་བདུན་རེད་ཤག་ལ། ཆུ་མ་བཏུང་ན་ཆུ་བཏུང་ན་གོང་ཡོད་ཆེ། ཆུ་བཏུང་བ་ཁར་ཆུ་མ་བཏུང་ཁར། དེ་ཚོ་དེ་ནི་བཏུང་ཡིན་པས་དེ་ནས། གོང་ལ་ངོ་རེད། ལ་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དེ་ད་ལྟ་ཝེ་ཏི་ནམ་གྱི་ཁ་ལག་ཟ་ས་ཡོད་དེ་སླེབས་བསྡད་ཡོད། ཁ་ལག་ནས་ད་ང་ལ། ཡ་ད་ཁོ་རང་ཁ་ལག་དེ་ང་ཤ་དེ་ཁ་ལག་དེ་ག་རེ་ད་དེ། ལུག་ལག་ལུག་ལག་ལ་དེ་རེད་ཅེ། ང་ལས་རྒྱུ་རེད་ཁྱེད་ད་ནི་རྒན་ཕ་ཅེ། ད་དེ་ལ་དང་པོ་སྒོ་ང་བྱས་རེད། འོག་ལ་འབྲས་དེ་རེད་དོ། འབྲས་བྱས། ང་འདི་གོང་འདི་ག་རེ། སྒོ་ང་། དེ་དེ་ཤ། ཤ། བབ། ཡོ་ཡ་རེད་དེ་རེད་ཁ་ལག་ཅིག་ང་། ཝེ། ཨོ་མེག་སི། ཁོ་རང་ང་ཅན་ཡང་འབྲས་ཀྱི་ཏི་ཁར་གི། ཝི་ཐེ་ཏིན་བྱས་ར་ཤ་ཤ་པ་རྒྱབ་རྒྱོ། ཤ་ཤ་པ་རྒྱབ་རྒྱོ་བྱས་ནི། ཤ་པ་རྒྱབ་རྒྱོ་བྱས་ནི། ཤ་ཆེན་པོ་དེ་ངོ་རྒྱོ་བྱས། ནི་ཀེ་རོ་ཊི་བྱས་ནི། ཧོང་ཀོང་ནི་བེ་ཚེ་རིགས་བྱས་སོ་ས་ལཌ། ཁོ་རང་གཉིས་ད་དེ་འདྲ་རོ་ཤི་ང་ཤ་དེ་ངའི་ཁ་ལག་དེ་རེད་དེ། ངས་ཐུག་པ་ང་ཞིག་ན་གནམ་གྱི་ཚ་བོ་ལ་ངས་ཀྱ་ཀྱ་ཞིག་ད། ཁོ་ཚང་མ་འདྲེ་ང་དེ་ངས་ཐུག་པ་ང་ཡིན་དེ། དེ་བབ་རེད་དེ་ང་ཚོ་ཤ་དང་ད་དེ་ཡོད། ཤ་རི་སྤྲ་མོ། ཨམ་ཆི་ཞི་ལ་ལ་གི་དེ་མོ་ན་ཤ་རི་སྤྲ་མོ་ལ་སྐེ་རགས་ཤིག་འདུག་ད་དེ་རེད་ཕྱིན་ཆུ། འདི་མཉམ་དུ་ཁོང་ཚོ་ས་ལཌ་དེ་འདྲ་ཞིག་བསྒྲིགས་འདུག་རེད། འདི་ཤེབ་ཀྱི་ཞུ་ལྟར་དེ་ཞིག་ད། ཅིག་གསུངས་འདུག་ད། ག་འདྲ་འདུག་སི་པན་ཡོད་ཆེན་པོ། ང་རང་གི་ཐུག་པ་ཟ་འོ་ར་ད་ཁོང་ཚོ་ཚང་མ་ཟ་སོང་ཟེར། ང་ཤ་ཞིག་ཏེས་བཏང་ར། ཆེན་པོ། ཚང་མ་མིག་སི་རེད་དེ་རའི་སི་ནུ་ཌལ། དེ་དང་གྲོད་པ་ཡ། You can buy honey, beekeeping equipment, and loads of different related advice. དཔེ་སིམ་པལ་ཡིན། ཁ་ལག་ཡིན། དེ་ཆེན་པོ་རེད། གྲོ་གྲོ་ཞིབ་པོ། ཁ་ཚ་བོ་ཡོད་མ་རེད། ཁ་ཚ་བོ་ཡོད། དཔེ་བྲོ། ཁ་ཚ་བོ་ཡོད་མ་རེད་ལ་ཡོད་རེད། ཡོད་རེད། ཁ་ཚ་བོ་ཡོད་རེད། དཔེ་བྲོ་ཆེན་པོ། ཁ་ཚ་བོ་ཡོད་ན་ཁོ་ཟ་མ་རེད། ལོག་ལོག་ར། ཕལ་ཆེར་ཝེ་ནམ་ཡང་མཚམས་མཚམས་ལུག་གུའི་ཟ་ལི་ར། 1་ཀི་ལོ་གཅིག་རྒྱ་བ་དེ་1་ཀི་ལོ་ར་ཨ་ནི་འབུ་གཅིག་བཏབ་ཡོད་ར། Tú ơi, bốn phần không lấy sách luôn nha. ཞུ་ལྟར་དུ་ཞུ། Tao, tao.